འོ་ལགས་སོ། དེ་སྦེལ་ཇམ་གནས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་ཡ། ད་དེ་རིང་གཟའ་པ་སངས་ཀྱི་དགོང་མོའི་འཚམས་འདྲི་ཞུ་གི་ཡོད། ད་དེ་དེང་སང་ད་འཛམ་གླིང་སྤྱི་ལ་ད་ནད་ཡམས་ཀོ་རོ་ན་བྷའི་ར་སི་ཀོ་ཝིཌ་19་ལབ་འདུག་བ། འདི་གི་དཀའ་ངལ་འཕྲད་བསྡད་ཡོད་རེད། ཡང་སྒོས་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་ན་ཚ་དེ་དཔེ་མི་སྲིད་ཀྱི་ད་ཁྱབ་གདལ་ཕྱིན་ནས། ད་བདུན་ཕྲག་བཞི་པ། ད་ཟླ་བ་གཅིག་ཡས་མས་འགྲོ་གི་རེད། ཤུགས་ཆེར་ཆེར་ཕྱིན་ནས། ཨ་ནི་སྦེལ་ཇམ་རང་ལ་ཡ་རྩ་བའི་མི་ས་ཡ་11་རེད། ས་ཡ་11་བྱས། འདི་ནས་མི་དེ་ན་ཚ་དེ་མང་དུ་འགྲོ་ནས། མི་ས་ཡ་11་ལ་དཔག་པའི་ན་ཚའི་གི་ཁྱབ་ཚད་དེ་དཔེ་མི་སྲིད་ཀྱི་ཆེན་པོ་ཆགས་ནས། ཨ་ནི་ཉེ་བའི་ཆར་ལ་ཡ་ད་ཉི་མ་རེ་རེ་ལ་ཡ་མི་ཁྲི་གཉིས་ཙམ་ཟེར་གྱི་འཕར་སྣོན་ཡོང་གི་འདུག་ཟེར་བྱས་འདི་འདྲས་ཞུ་གི་འདུག་འདུག་ཟེར་བྱས་འཕར་སྣོན་འགྲོ་བསྡད་པ་ཡིན་ན། དུས་ཡུན་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ། ཨ་ནི་འཕར་སྣོན་འགྲོ་བའི་གྲངས་འབོར་ཞིག་པ་ཡིན་ན། སྦེལ་ཇམ་གྱི་མི་100་ཐམ་པའི་ནང་ལོགས་ལ་ཡ། ཨ་ནི་ཏོག་དབྱིབས་ནད་པས་ཟིན་པའི་མི་ཨ་ནི་གཅིག་ཆགས་ཀྱི་རེད། དེ་སུ་དུས་ལ་ཚབས་ཆེན་པོ་ཞེ་དྲག་ཆགས་ཚར་ཤག་བྱས་ཙང་ཨ་ནི་དེ་ལ་དཔག་ནས་ད་ལྟ་སྦེལ་ཇམ་ཁོ་རང་གི་སྨན་ཁང་གི་ནང་ལོགས་ལ་ཡ། ད་ནད་པ་བཞག་ས་མེད་པའི་གི་གནས་སྟངས་ཤིག་ཆགས་ཡོང་གི་འདུག་ཟེར། ད་གི་ཚོགས་འདུ་ནང་ལོགས་ལ་འདུག་ཟེར་བྱས་བཀའ་མོལ་བྱུང་ཤག་ཨ་ནི་ནད་པའི་གི་ད་གྲོངས་མཁན་ཤི་མཁན་མང་པོ་ཆགས། ནད་པ་དཔེ་མི་སྲིད་མང་པོ་ཆགས། འདུག་ཆགས་ཡོད་དུས་ཙམ་པ་ད་དེ་ད་རེས་བཀག་རྒྱ། སླར་ཡང་བཀག་རྒྱ་མ་བཏང་པ་ཡིན་ན་འགྲིག་མེད་པའི་གནས་སྟངས་ཤིག་ཡོང་གི་འདུག་ཟེར་བྱས། ཨ་ནི་བཀག་རྒྱ་དམ་ཡག་ཐག་ཆོད་ནས། འདིར་ཕྱི་ལོ་2020་ལོའི་གི་སྤྱི་ཟླ་ད་སྤྱི་ཟླ་11་གི་སོགས་རེད་བ། སྤྱི་ཟླ་11་གི་ཚེས་1་གཟའ་ཉི་མ། དེ་ནས་ཕར་བརྩིས་ནས་ཨ་ནི་སྤྱི་ཟླ་12་ཀྱི་ཚེས་13། སྤྱི་ཟླ་12་ཀྱི་ཚེས་13་བར་དུ་ལ་ཡ་ཨ་ནི་བཀག་རྒྱ་དམ་ཡག་རེད་ཤག་ད་ལོག་ཌའུན་ཆགས་འགྲོ་གི་རེད་བ། འདི་སུ་དུས་ཙམ་པ་ལ་ཡ། ལོག་ཌའུན་འདི་གི་སྒྲིག་གཞི་ད་རྩ་བའི་གི་ཆུ་འདུག་བྱས་མང་པོ་ཡོད་རེད། དེ་ལས་གཙོ་བོ་དེ་མི་ཕར་ཚུར་འདུ་འཛོམས་བྱས་དེ་རེད་ཤག་ད་ང་རང་ཚོ་བོད་པ་ལ་ཡ་དཀའ་ངལ་གཅིག་ཡོད་པ་དེ། མ་འཛོམས་རོགས་བྱེད་ཅེས་ཞུས་པ་ཡིན་ན། གཅིག་འཛོམས་ཡག་བྱེད་ཅེས་ཁུ་ཁུ་སོ་སོར་དུ་བ་འཛོམས་ནས། གླིང་ག་དེ་འདྲའི་སྒང་འཛོམས། ནང་ལ་འཛོམས། ཁ་ལག་བཟོས། ཁ་ལག་ཟ། རྩེད་མོ་རྩེ། འདི་འདྲ་བྱེད་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་བོད་པ་ས་ཕྱོགས་ག་པར་ཡིན་ནའི་ལས་དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་འདོད་པ་ཅིག་ཡོད་རེད། ད་ཚང་མ་ལོ། ཡིན་ནའི་ད་རེས་ན་ཚ་དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་སོ་སོ་རང་གཟིམ་ཁང་ལ་བཞུགས་རོགས་བྱེད་ཞུ་ཡ་ཡིན། ཕྱག་ལས་གནང་ག་ཕེབས་དགོས་ཅིག་རེད་བ། ལས་ཀ་ཡོད་ན་ལས་ཀ་འགྲོ་རེད། ལས་མེད་ན་བཞུགས་ཡ་རེད། བྱས་ཙང་འདི་ཁྲིམས་འདི་ཚོ་ངེས་པར་དུ་ལྟ་སྲུང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་ཕྱག་ལས་གནང་ག་འགྲོ་བའི་སྐབས་ལ་ཡ་ད་ཅི་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་འདི་ཚོའི་ནང་ལོགས་ཕེབས་དགོས་དུས་ཙམ་པ། བྷ་སི་དང་ཊ་རམ་ཟེར་བ། ཕེབས་དགོས་དུས་ཙམ་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད། ལག་ཤུབས་གོན། ཁ་རས་གོན། ཨ་ནི་དུག་ལོག་འདི། དེ་རིང་ཕྱི་ལོགས་ཕྱིན་ནས་འདི་འདྲའི་ནང་ཕར་ཚུར་འགྲོ་བའི་དུག་ལོག་འདི། དགོང་དག་ཚུར་སླེབས་སོང་ན་ཡིན་གཅིག་མིན་གཅིག་བརྗེ་པོ་སྐྱོན་རོགས་གནང་ཞེས་བྱས་རེ་བ་ཞུ་གི་ཡོད། ཨ་ནི་ཅིག་འཁྲུ་མ་ཐུབ་པ་ཡིན་ན་ད་རིང་གོན་ནས་ད་རིང་བཞག་སང་ཉིན་བཞག་གནངས་བཞག་ཉི་མ་གཉིས་བཞག་པའི་རྗེས་ལ་སླར་ཡང་ཡང་བསྐྱར་གོན་བྱས་འགྲོ་ན་འགྲིག་གི་ཡོད་ས་རེད། བྱུང་ན་ནི་བཀྲུས་བྱས་དེ་བྱེད་དགོས་འདུག་མ་བྱུང་ན་ཉི་མ་གཉིས་སྟོང་པ་བཞག་རོགས་བྱེད་ཅེས་བྱས། ད་རིང་གོན་སང་ཉིན་གོན་གནངས་ཉིན་གོན་བྱས་འདུག་སེ་མ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་སྤྱི་སྤྱོད་རླངས་འཁོར་དང་ཨ་ནི་མེ་འཁོར་དེ་ཚོའི་ནང་ལ་ཕར་ཚུར་འགྲོ་དུས་ཙམ་པ་ག་ས་ག་ལ་ཐུག་སྲིད་ཀྱི་རེད། ལག་པ་ཐུག་སྲིད་ཀྱི་རེད། ལག་པ་འཆང་སྲིད་ཀྱི་རེད། ག་རེ་ཡིན་ནའི་ཡོང་གི་རེད། ད་ལྟའི་སྨན་ཁང་ནས་སྤྲད་པའི་ཁ་རས། སྨན་ཁང་ནས་ཉོ་ཡ་ཡོད་པའི་ཁ་རས་ལྗང་ཁུ་ཞིག་འདུག་བ། ཁ་རས་ལྗང་ཁུ་དེ་ད་ང་མི་དེ་འདྲས་ཚོས་ཐུག་སོང་། དེ་འདྲས་གོན་དགོས་ཀྱི་འདུག་ཁ་རས་ལྗང་ཁུ་དེ་ནི་ཉི་མ་གཉིས་ཙམ་འདྲ་གོན་བསྡད་ཡོད་ཅེས་ཟེར་གྱི་འདུག་འདི་དཔེ་མི་སྲིད་ཀྱི་ཉེས་པ་ག་སོ་ཉེས་པ་སོགས་ཉེས་པ་རེད། ནོར་འཁྲུལ་ཆེན་པོ་རེད་ཞུ་ཡ་ཡིན། ཁ་རས་འདི་ལ་ཡ་དུས་ཡུན་ཆུ་ཚོད་4་རེད། ངས་གོ་ཚོད་བྱས་ན་ཆུ་ཚོད་4་ནས་བརྗེ་པོ་རྒྱག་དགོས་ཀྱི་འདུག་ཨ་ནི་ཁ་རས་ནི་གོང་ཁེ་པོ་ཞེ་དྲག་རེད་ཤག་བྱས་ཙང་ཨ་ནི་ཉི་མ་གཅིག་ལ་ཡ་ཁ་རས་གཅིག་དང་གཉིས་ཡིན་གཅིག་མིན་གཅིག་བརྗེ་པོ་རྒྱབ་ཐུབ་ན་ཡག་པོ་འདུག་ཞེས་ཞུ་ཡ་ཡིན། སྐྱོན་རོགས་བྱེད་ཞུ་ཡ་ཡིན། ཡ་ད་ནད་ཡམས་དེ་ནད་འབུ་མང་པོ་ཡོད་དུས་ཙམ་པ་ལ་ཡ་ཁ་རས་གོན། ཁ་རས་བརྗེ་པོ་རྒྱབ་ཁ་གཡུག་ད་གཡུག་ས་དེ་གད་སྙིགས་བླུགས་ས་ནས་ཏག་ཏག་ཏག་གཡུག་རོགས་བྱེད། ཤེས་མི་ཤོག་ཁ་ཤས་ཁ་རས་ག་ས་ག་ལ་ཕེར་བྱས་འགྲོ་བས་ན་དེ་ན་ཚ་ཁྱབ་ཡག་གི་དཀའ་ངལ་ཅིག་ཆགས་འགྲོ་འདུག་ད་དེ་ནས་ལོག་ཌའུན་འདིའི་ནང་ལོགས་ལ་ཡ། ཟ་ཁང་ཚོང་ཁང་ཇ་ཁང་མགྲོན་ཁང་འདིའི་རིགས་དེ་གས་སྒོ་རྒྱག་གི་འདུག་ཨ་ནི་ཚོང་ཁང་ནང་ལོགས་ནས་བཟའ་བཅའི་རིགས་གལ་ཆེན་པོ་ཡོད་ས་དེ་གས་ཨ་ནི་སྒོ་ཕྱེ་གི་ཡོད་ས་རེད། གཞན་གཞན་པ་ཚང་མ་སྒོ་རྒྱག་ཡ་རེད་ཤག་ཨ་ནི་ཟ་ཁང་ཊེ་ཀ་ཝེ་ཟེར་ཅིག་ཡོད་རེད་བ། དེའི་རིགས་དེ་ཚང་མ་སྒོ་ཕྱེ་ཡ་རེད་ཤག་བྱས་ཙང་ད་བཟའ་བཅའི་རིགས་གཟིགས་དགོས་ཡོད་ན་ཉི་མ་རྟག་པར་འགྲོ་ཡ་རེད་པ་ཅིག་མིན་པ་བྱས། ཕར་བདུན་ཕྲག་གཅིག་གཉིས་ཕར་འདང་ཡ་དེ་འདྲས་ཉོ་ཐུབ་ན་ཡག་པོ་འདུག་ཅེས་སྐྱབས་འཇུག་ཞུ་ཡ་ཡིན། འདི་དགོངས་པ་འཇགས་རོགས་གྱིས། སློབ་གྲྭ་དེ་ནི་ཕྱི་ཟླ་11པའི་གི་ད་ཚེས་15ལ་སླར་ཡང་སྒོ་ཕྱེ་གི་ཡིན་ཞེས་བྱས་གསུང་གི་འདུག་ཡིན་ནའི་ལས་11པའི་ཚེས་15ལ་སྒོ་ཕྱེ་བའི་རྗེས་ལ་འགྱུར་བ་ག་འགྲོ་གི་ཡོད་མེད་བཤད་ཐུབ་ཀྱི་མ་རེད་པ། འདི་གཅིག་རེད། འོ་དེ་ག་ཡིན། ད་གཙོ་བོ་བཟོ་བྱས་སྐྱབས་འཇུག་ཞུ་ཡ་དེ་གང་ཡིན་ཟེར་ན། སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ནད་ཡམས་མ་ཡོང་བའི་རེ་བ་བྱེད་ཡ་གལ་ཆེན་པོ་རེད། ཡང་སྒོས་ང་རང་ཚོ་བོད་པ་མི་གཅིག་ན་བ་ཡིན་ནའི་ལས་ཕངས་པོ་རེད། མི་གཅིག་ཤི་བ་ཡིན་ནའི་དཔེ་མི་སྲིད་ཕངས་པོ་རེད། བྱས་ཙང་དེའི་ཆེད་དུ་ང་ཚོ་དེ་དམིགས་བསལ་སྦེལ་ཇམ་གནས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་ཕུར་བུ་དོན་གྲུབ་ཀྱིས་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་གི་ཚབ་ཞུས་ནས་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་ད་གཟིགས་མཁན་ཡོད་པ་ཡིན་ན་རེད། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་ཚང་མ་ལོག་གིས་ཡིན་གཅིག་མིན་གཅིག་ཨ་ནི་གཟབ་གཟབ་གནང་རོགས་གྱིས་ཞེས་བྱས་དེ་སྐྱབས་འཇུག་ཞུ་གི་ཡོད། ང་རང་ཚོ་བོད་པ་དེ་མི་ཉུང་ཉུང་རེད། བྱས་ཙང་གཅིག་ན་ནའི་ཕངས་པོ་རེད། གཅིག་ཤི་བ་ཡིན་ན་དེ་བས་ཕངས་པོ་རེད། འོ་དེ་ཡིན། བྱས་ཙང་དེ་ཡིད་གཟབ་གནང་རོགས་གནང་ཞེས་བྱས་ཞུ་གི་ཡོད། Stay safe. Thank you. ཐུགས་རྗེ་ཆེ།